ཡ། ལྷན་རྒྱས་ཚོ་ཁམས་བཟང་། མ་འཇུ་ཡུན་རིང་། དེ་རིང་ངས་ཡང་དགའ་སྤྲོའི་གླིང་ག་གི་སྐབས་བཞི་པ་གི་ལེ་ཚན་མཐའ་མ་ནང་གི་དུམ་བུ་གཅིག་དྲ་རྒྱ་ནང་ཁུལ་ནས་སླེབས་ཡོད་རོ། དེའི་འགྲོ་ཆ་བཞག་པ་ཡིན་ན། དེ་ནང་གི་མི་སྣ་གཙོ་བོ་རོ་དེ་མང་པོ་ཡོད་པའི་ནང་ནས། དེ་རིང་སྐབས་སུ་བབ་པ་དབང་ལྡན་མཚོ་དང་དཔའ་ཆེན་དབང་རྒྱལ་གཉིས་ཀྱི་ལེ་ཚན་དེ་ཆགས་བསྡད་ཡོད་རོ། ད་ཁོ་གཉིས་འགྲོ་གི་ཡིན་ན་བོད་ནང་ལ་ཡ་ཁོ་གཉིས་ལ་དགའ་མོས་བྱེད་མཁན་མི་དེ་ཧ་ཅང་མང་པོ་འདུག་ལྷག་པར་དུ་བཙན་བྱོལ་ནང་ལ་བསྡད་བསྡད་པའི་བོད་མི་ཡིན་པས་ན་ཡང་ཁོ་གཉིས་ཀྱི་ལྟད་མོ་དེ་ལ་ལྟ་མཁན་དང་དགའ་མོས་བྱེད་མཁན་མང་པོ་དཔེ་མང་པོ་འདུག་རོ། ད་ང་ཚོ་དེ་རིང་གི་དགའ་སྤྲོའི་གླིང་ག་གི་ལེ་ཚན་སྐབས་བཞི་པ་གི་ལེ་ཚན་མཐའ་མ་ཡི་ནང་གི་ཨ་ནི་ཁོ་གཉིས་ཀྱི་ད་གཞས་ད་མཐའ་མ་བྱེད་ར། འོ་དེ་ང་ཚོ་མཉམ་དུ་ཅིག་ལྟ་དགོས། རྣམ་པ་ཚོ་ནི་ཐུགས་མཉེས་པོ་ཡོང་རེ་བ་ཡོད། མཐའ་མ་ལ་ཕུལ་གི་ཡིན། ཡིན་ཡང་ང་ཚོ་གི་དབང་སྒྲོན་མཚོ་མུ་མཐུད་ནས་ངའི་གཞས་དེ་ལ་ཞབས་བྲོ་བཏང་གི་ཡིན། ཁྱེད་ཁེར་མོ་གི་ལོང་ཡ་བཏང་གི་མ་རེད། ཨོ། ད་གླུ་གཏོང་ཤོག་གླུ་ལོས་ཤོག་གླུ་ལོས་ཤོག་ཅོ་སོ་སོས་འཁྲབ་སོ་སོས་བཏང་བྱེད་ཤོག་ང་གི་གཞས་ང་གཏོང་ཞབས་བྲོ་ང་རྒྱག་གི། ད་ཁྱོད་ཚོ་གོ་སོང་། ད་ཁོ་གི་ཁོ་ཚོ་དེ་སྔོན་ལ་དབང་ལྡན་མཚོ་དང་ནི་དཔའ་ཆེན་དབང་རྒྱལ་ནི་གཞས་ཅིག་འཁྲབ་སོང་། ད་གཞས་ཐུང་ཐུང་ཞིག་འཁྲབ་སོང་ར། འདི་འཁྲབ་སའི་རྗེས་ལ་ཡང་ཁོ་ཚོའི་མགོ་ནས་ད་ཨ་རོགས་བུ་མོ་ལབ་ཡ་ཅིག་དཔའ་ཆེན་དབང་རྒྱལ་གྱི་གཞས་ཅིག་ཡོད་ར། འདི་ཡིན་ན་བོད་ནང་ལོགས་ལ་དགའ་མོས་བྱེད་མཁན་ཧ་ཅང་གི་མང་པོ་བྱས་ནས་གཞས་དེ་སྐད་གྲགས་ཆེན་པོ་དཔེ་ཆགས་ཡོད་རེད། འོ་དེ་ཅིག་བཏང་རོགས་བྱས་ལ་ཁོ་ཚོས་རེ་བ་རྒྱག་ན་ཞིག་ཁོ་ཡིས་དེ་བཏང་བཏང་ཡང་གི་ད་ལྟ་སྐད་བཤད་སོང་། དེ་དང་མཉམ་དུ་ལ་ནི་ཁོ་གི་དབང་ལྡན་མཚོ་ནི་གཞས་འཁྲབ་པ་ལ་སྐད་བཏང་དུས་སྐབས་སུ་དབང་ལྡན་མཚོའི་ཁ་ལ་སོང་ད་ང་ཡོང་གི་མེད། ཁྱེད་རང་གཅིག་པུ་བཏང་ལབ་སོང་། ནི་མི་ཤེས་མེད་ག་ལ་རེད། ནི་ཁོ་ཡི་ཨ་ལ་དེ་ཁོ་རང་ཧང་ཧང་འགྲོ་ས་ཡིན་གྱི་ཡ། དེ་མཉམ་དུ་ནི་འགྲམ་གྱི་ཅི་ཡང་སོ་སོ་གི་རོགས་པ་ཚོ་ས་གད་མོ་ཤོར་ཡ་ཅི་ཡ། དེ་ཡང་དེ་ཆོག་ཚོགས་འགྲོ་འདུག་ནི་ང་ཚོ་མུ་མཐུད་ལྟ་འོ་མ་རེད། ཨོ་ཡ། ཁོ་རང་དྲང་པོ་ཁུ་མང་བ། མི་དགོས། ང་ད་ཅི་ཞིག་ཡོད་དེ་བཏང་ནོ། ཨོ་ཡ། གཏོང་ཡ། ཡ་ཐབས་ཤེས་ད། ད་རྣམ་པ་ཚོ་འདི་གཞས་འདི་ཡི་ཚིག་གོ་སོང་། ཨ་ནི་ཨ་རོགས་བུ་མོ་ར་ཨ་ནི་མ་འགྲོ། སྒུག་ས། རེ་ཞིག་སྒུག་ས། ཨ་ནི་ཨ་རོགས་བུ་མོ་ད་མ་འགྲོ་ཏིས་སྒུག་ད་ལ་ད་དེ་འདྲ་འགྲོ་ཆ་ཆ་ན་ར། ཨ་ནི་ཟུར་མིག་ཨ་ནི་ཟུར་མིག་ཅིག་ལྟ་ད་ལ་ན་ང་ཚོ་མིག་ཟུར་ལྟ་ཡ་ཅིག་འོ་དེ་འདྲ་ཅིག་ལྟ་ད། ཨ་ནི་ང་རྒྱབ་ནས་ཡོང་གི་ཡོད་ཟེར་ལ་དེ་འདྲ་འདི་འགྲོ་དེ་རེད་ཤི་ར། ཨ་ནི་ཁྱེད་རང་གི་བློ་སེམས་འདི་གང་དུ་ཕྱོགས་ཡོད་ན་ཡང་ཁྱེད་རང་གི་ཨ་ནི་སོ་སོ་གི་བསམ་བློ་དང་སོ་སོའི་སེམས་ནང་བསམ་པའི་གང་དུ་ཕྱོགས་ཡོད་ན་ཡང་ད་དེ་ལུང་པ་ལ་གོ་ན་ཡང་འགྲིག་རེད། ཡང་མིན་ན་མི་གཅིག་ལ་གོ་ན་ཡང་འགྲིག་ར། སོ་སོ་གི་སེམས་ནང་གི་མི་དེ་སུ་ཡིན་པས་ན་ཡང་ཟེར་ར། ཨ་ནི་ང་རང་གི་སེམས་པ་ཤོར་ས་དེ་བུ་མོ་ཁྱེད་རང་ཡིན་ཟེར་ར། ཨ་ནི་ཁྱེད་རང་གཅིག་པུ་ཡིན་ཟེར་ལབ་ཡ་ཅིག་ར། འོ་དེ། གཞས་དེ་དོན་དག་དེ་གཞས་དེ་ཚིག་དེ་དོན་དག་ཅིག་ར། འོ་དེ་རེད་ཤི་ར། ད་དབང་ལྡན་མཚོ་གི་ཁོ་རང་ད་གཞས་སྒང་ལ་ཡང་ནི་ཁོ་རང་ཆེད་ལས་དེ་སློབ་སྦྱོང་བྱས་བྱས་ནས་ད་ལྟ་འཐེན་ཟིན་པ་རེད། འཐེན་རྒྱུ་རིང་པོ་ད་ཆ་ཚང་ཡིན་པ་ར། དེ་འདི་གང་མ་དེ་ཙམ་མ་ཡིན་པ་མོ་གི་ལྟད་མོ་དང་ད་དཔེ་མང་པོ་ཡོད་ར། ཨ་ནི་མོ་གི་གཞས་ཅིག་ཡོད་རེད། རྨི་ལམ་འགྲོ་ཅིག་ལ་ཡོད་ལ་བསམ་སོང་། ཕལ་ཆེར་དེ་ཡིན་པས་ན་གཞས་དེ་ཧ་ཅང་གི་སྙན་པོ་ཡོད་རེད། ད་མོ་གཞས་འཁྲབ་གི་འདུག་ཨ་ནི་ད་ང་ཚོ་ལྟ་དགོས་མ་རེད། མཉམ་དུ་འགྲོ། འཛུམ་གྱི་དུང་དང་ང་རང་ཡོང་གིན་ཡོད། གཟུགས་ཅན་མཛེས་སྡུག་གསལ་ཅིག་རེད་ན་ཡང་། གང་དུ་ང་རང་མཉམ་དུ་ཡོང་གིན་ཡོད། གང་དུ་མཉམ་དུ་མཛའ་གི་དོན་ཡོང་གིན་ཡོད། ཡ་ཡ། ད་དེ་ལ་ཨ་དི་གི་དི་གི་བ་ལ་ཡང་དི་གི་སུམ་པ་ཡ་དི་དེ་ང་ང་དྲ་གྲོགས་པ་ཆེན་ལ་འཇོག་ཐོ་ཐོ་ཚ་སོ་ཆེན་པོ་ཀ་རེ་སོ་པའི་དེ་མ་དེ་གྲོགས་དེ་ལ་མ་མ་དེ་ལ་ཐོ་དེ་ལ་ཐོ། རེ་ཞིག་སྒུག་ཟེར་མི་འདུག་ད་ང་རང་ཡོང་གིན་ཡོད། ཆུ་ཆེན་ལྷོ་སེམས་གང་གི་སོ་ཡོད་ན་ཡང་། གང་ལྟར་དགའ་བོ་མེད་ཀྱང་ཁྱེད་རང་ཡིན། དགའ་བོ་མེད་ཀྱང་བུ་མོ་ཁྱེད་རང་ལས་ཀྱང་མེད། གང་ལྟར་དགའ་བོ་མེད་ཀྱང་ཁྱེད་རང་ཡིན། ད་དེ་པ་ཆུང་རྒྱལ་ཡོན་ཆང་ཞིག་རེད། དགའ་བོ་མེད་ཀྱང་བུ་མོ་ཁྱེད་རང་ལས་ཀྱང་མེད། ཨ་རོ་བུ་མོ་ཁྱོད་ལ་བབ་ད་བབ། ད་འདི་ག་ལོ་རེད། ད་དཔའ་ཆེན་དབང་ཆེན་འདྲ་བོ་ཡིན་པས་ན་ད་ལྟ་དེ་དགའ་སྐྱིད་གླིང་ག་ལབ་ཡ་དེ་ལ་ཐེངས་མ་མང་པོ་སླེབས་འདུག་ཁོ་དེ་ཙང་ཨ་ནི་ཁོ་རང་ད་ཐེངས་མང་པོ་སླེབས་བྱས་ད་མི་ལབ་ཡ་དེ་དཔེ་ངོ་ཞེ་པོ་ཤེས་ན་ཡང་སོ་སོ་གི་ག་ལ་རེད་དཔེ་ནང་འདྲ་བོ་ཚོར་སྣང་སླེབས་བྱས་ནི་སོ་སོ་ཡང་ག་རེ་བྱས་པས་ན་བདེ་པོ་ཆགས་ཡ་བྱས་འོ་དེ་འདྲ་བོ་ཆགས་ཚར། ད་ཁོ་ཡིན་ན་རེད། ད་ཨ་ནི་གཞན་པ་རྒྱབ་ལ་བསྡད་དེ་ཡིན་དཔེར་ན་ཆ་བཞག་ན་རྟ་མགྲིན་ནོར་བུ་དང་ཨ་ནི་ཟླ་བཟང་རྒྱ་མཚོ་འདྲ་བོ་དང་ཁོང་ཚོ་འདྲ་བོ་ཆ་བཞག་པས་ན་ཡང་ཐེངས་མ་དང་པོ་འདྲ་བོ་ཆགས་བསྡད་ཡོད་ར། དེས་ཁོ་ན་ཤེས་ད་ཆགས་ཡོད་མ་ར། ཡང་དེས་ངོ་ཤེས་ཡ་དང་དེ་ཚོ་དུས་ཚོད་དགོས་དང་། ད་དེ་ཡིན་པས་ན་ཡང་ལེ་ཚན་འདི་ད་མཐའ་མ་འདྲ་བོ་ཆགས་བསྡད་ཡོད་ར། ཁོང་ཚོ་མཉམ་དུ་བསྡད་ཀྱི་ཤིབ་ཀྱི་རྒྱུན་རིང་པོ་དཔེ་ཆགས་ཚར་ར། ཨ་ནི་ཁོང་ཚོ་ད་དཔེ་ཕན་ཚུན་ད་ངོ་ཤེས་ཡག་པོ་ཆགས་ནས་དཔེ་འཆམ་པོ་ཆགས་ས་ཡ་ཅིག་འོ་དེ་ཆགས་ཚར་རྗེས་ད་ལེ་ཚན་མཐའ་མ་འདྲ་བོ་ཆགས་བསྡད་ཡོད་ས་ནི་དེ་རང་བཞིན་འཁྲུག་པོ་ཆགས་ཡ་ཅིག་འོ་དེ་འདྲ་ཅིག་རེད་ར། ཨ་ནི་ད་ལྟ་དེ་དབང་འདུས་མཚོ་དང་དཔའ་ཆེན་དབང་ཆེན་གཞས་དེ་ག་འདྲ་བྱུང་སོང་། ཨ་ནི་དབང་འདུས་མཚོ་གི་གཞས་དེ་འཁྲབ་སྟངས་དེ་ག་འདྲ་རྣམ་པ་གཟིགས་སོང་། ད་ཡིན་པས་ན་དཔའ་ཆེན་དབང་ཆེན་གྱི་ད་ཡང་གཞས་འཁྲབ་ཡ་རེད་ཤི་ར། དེ་ད་ལྟ་ད་ཞེ་དྲག་ག་ལ་ད་འཁྲབ་ཡ་འཁྲབ་ས་ཡིན་པས་ན་ད་དངོས་གནས་འཁྲབ་ཡ་བྱོས་ར། ད་འགོ་བཙུགས་བར་ད་ང་ཚོ་ལྟ་གི་མ་རེད། དཔའ་ཆེན་དབང་ཆེན་གྱི་གཞས་འཁྲབ་ཡ་ག་འདྲ་འཁྲབ་ལྟ་གོ་ང་ཚོ་མཉམ་དུ། ད་དེ་ཁོ་རིན་རྩ་ཞིག་ལ། ཨ་ནི་རྣམ་པ་ཚོ་མཐོང་སོང་ད་དབང་འདུས་མཚོ་ཡིན་པས་ན། ཨ་ནི་རྣམ་པ་ཚོ་མཐོང་སོང་ད་དབང་འདུས་མཚོ་ཡིན་པས་ན་ད་ཁོ་མོ་རང་གཞས་འཁྲབ་ཡ་ལ་ཧ་ཅང་མཁས་པ་ར། མཁས་པ་ཡིན་མིན་དེ་ད་ང་ཚོ་དེ་ནང་ལ་ག་རེ་ག་རེ་བྱས་མཐོང་ཐུབ་འདུག་ལབ་པས་ན། ད་མི་འགའ་ཤས་གཞས་འཁྲབ་སྟངས་ཡག་པོ་ཡོད་པས་ན་ཡང་ཕར་ཕྱོགས་མི་དེ་ལ་ཞེ་དྲག་མ་བསྟན། སོ་སོ་རང་འཁྲབ། སོ་སོ་རང་འཁྲབ་བྱས་ནས་ཕར་ཕྱོགས་གཞས་འཁྲབ་མཁན་རོགས་པ་དེ་ལ་ཞེ་དྲག་བསྟན་མ་ཐུབ་ཡ་བསྟན་མ་ཐུབ་ཡ་བྱས་པ། ད་མོ་ཡིན་པས་ན་མང་ཆེ་ཤོས་སོ་སོ་རོགས་པ་ལ་བསྟན་སོང་། རོགས་པ་དེ་ལ་ལྟ་གི་ལྟ་གི་སོ་སོ་གི་ཡང་གཞས་འཁྲབ་ཡ་བྱས་པ། ད་ཁོ་རང་གི་ཁྱོ་ག་འདྲ་བོ་ལབ་དགོས་ར། དེ་ལ་ལྟ་གི་ལྟ་གི་གཞས་འཁྲབ་བྱས། ཨ་ནི་གཞས་དེ་ཧ་ཅང་གི་ཡག་པོ་ཆགས། ངའི་མཐོང་ཚུལ་ལ་གཞས་དེ་ཧ་ཅང་ཡག་པོ་ཆགས་སོང་ར། ཁོ་གཉིས་མཉམ་དུ། ཨ་ནི་མཐའ་མ་དེ་ལ་ག་རེ་བྱེད་ནམ་ད་ལྟ་དེ་ལྟ་བ་ར། ཨ་ནི་རྗེས་ལ་དཔའ་ཆེན་དབང་ཆེན་ཁོ་རང་གི་ཡང་བསམ་ཚུལ་འདྲ་བོ་ཁ་ཤས་བཤད་ཀྱི་རེད། ཨ་ནི་འདི་ཚང་མ་ལྟ་ཚར་རྗེས་ལ་ཨ་ནི་ང་ཚོ་དེ་རིང་དེ་ནས་མཚམས་བཞག་མ་རེད། རྣམ་པ་ཚོ་ཨ་ནི་ཐུགས་མཉེས་པོ་ཡིན་བྱས་ནས་མུ་མཐུད་ལྟ་རོགས་གནང་། ད་ལེ་ཚན་འདི་གྲུབ་དུས་ཆི་རེད་ཟེར་ན་ང་ཚོ་ལ་གཅིག་ཟེར་ན་ཕན་ཚུན་བར་གྱི་བརྩེ་བ་དང་ཐག་ཉེ་པོ། ཆི་རེད་ཟེར་ན་དེ་དེ་འདྲ་གི་རྩེད་མོ་གི་འཁྲུག་ནི་ང་ཚོ་བར་ལ་གཅིག་ཆི་ཟེར་དགོས་རེད། སྔོན་མ་སེམས་ཐག་ཉེ་པོ། དེ་གྲོགས་པོ་ཡིན་ན་གྲོགས་པོ་ལ་ཆི་ཟེར་དགོས་རེད། དེ་ལ་རྒྱུས་ལོན་ཟབ་རྒྱུ་དང་ཆི་ཟེར་དགོས་རེད། གཅིག་གི་བར་ལ་གཅིག་ངོ་ཤེས་ནས་རྩེད་མོ་དེ་གི་གོ་རིམ་བརྒྱུད་ལ་ང་གི་བསམ་ན་སེམས་ཐག་དེ་ཇེ་ཉེ་ཇེ་ཉེ་འགྲོ་གི་བསམ་འདུག། ངས་